པ་རྣམ་པ་ད། Yeah, and the best, yes. No, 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 no. དབྱིན་ཇི་དེར་ཞིབ་ཅིག་རྒྱག་གི་འདུག་ག་ནི། དབྱིན་ཇི་ག་ར་ཞིབ་ཅིག་རྒྱག་སི་ད་ཡིན་ན། I don't know. Let's go. ད་ཁོང་མ་ཡིན་དབྱིན་ཇི་སྐད་ཞིབ་ཅིག་རྒྱག་སི་ང་མགོ་ཅི་ཡ་ཟེར་མི་འདུག་ཅི་ཡ་གོ་མ་སོང་། ཨ་ནི་དེ་ལྟར་རྣམ་པ་ཀུན་ཏུ་དེ་ནི་ང་ཚོ་ནང་མི་དེ་ལ་དགའ་བ་དང་དུང་བ་ཡོད་པ། ཚང་མས་ཨ་ནི་ཆ་དེ་ཡ་ཆ་ནས་དེ་ས་དེ་དེ་སུ་ཁི་ཐོང་ས་དེ་མཛད་དུ་རྒྱུ་སྐུར་གོང་མོ་ཅི་ཡིན་ན་རོ་ན། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡ་ཅི་ཡོང་སི་རིན་གྱི་ནི་ལོ་རྒྱུ་རྒྱུ། ང་ཚོ་ད་སྐོར་ར་འགྲོ་འདུག་ཡ་མ་ནི་ལ་གོ་ལ། དེ་ནས་ང་ཚོ་ལ་དགའ་བ་དུང་བ་ཡོད་མ་ཚང་མ་ལ་བྱ་བ་ལམ་འགྲོ་ཆ་ཚང་བཀྲ་ཤིས་གོང་ཚོ་དོན་འགྲུབ། དེ་ནས་བཀྲ་ཤིས་པ་ཤོག་དོན་འགྲུབ་པ་ཤོག་ཟེར། མ་གང་གང་སོང་ཨ་ནི་རྒྱུ་རིན་པོ་ཆེ་ད་བརྙན་ཐུང་བཀོད་ཡ་རག་མ་སོང་། དེ་ནས་བརྙན་ཐུང་དེ་སུ་ཁི་ཐོང་ཟེར་ན་ཨ་ནི་ང་ལས་དེ་མཛད་དོ་བཀའ་འགྲོ་གང་མང་མང་ཅིག་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཨོ་རེད་རེད། ད་ཅོག་དེ་དར་ཀའི་ཨང་གྲངས་ཆད་དེ་ནང་ལོགས་མ་ད་ལས་ཀའི་བྲེལ་བའི་རྐྱེན་པས། དེ་ནས་མ་ད་བརྙན་ཐུང་ཞེ་དྲག་བཀོད་ཡ་རག་མི་འདུག་དེ་འདི་ཚོ་མ་རྣམ་པ་ལྷན་རྒྱས་བརྙན་ཐུང་དེ་སུས་མཐོང་མིན་ན་དེ་མཚན་དང་བཀའ་འགྲོ་དེ་གང་མང་མང་ཞིག་གནང་རོགས་གནང་། ཚང་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚུན་ཚོད་བརྙན་ཐུང་ལྟ་སོང་ན་དེ་མཚན་དང་བཀའ་འགྲོ་ཅིག་གང་མང་མང་ཅིག་གནང་རོགས། ཨོ་བཀའ་དྲིན་ཆེ། ཡ་ཅི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ངག་དབང་ཡིན། ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་པ་ཚོ་ཡིན། ད་དེ་རིང་ངའི་ཕ་ཉི་སློབ་གྲྭ་བྲོས་ནས་ད་རང་ཡང་གམ་པ་རྒྱག་འོང་བ་ཡོད་རེད་པ། རེད། ཨ་ནི་ད་རང་ནས་ཀུན་ཡིན་གྱི་ཁྲིད་ད་རང་སྐུ་ཅག་ཅིག་ལ་མིང་སོ་བརྗེད་བསྡད་ཡོད། རེད་པ། རེད། ད་ང་གཉིས་ཀྱི་དེ་རིང་དོ་ཡི་ཕའི་རྒྱུ་ཆེན་དེ་གཙོ་བོ་དེ་ག་རེ་རེད་ཟེར་ན། བརྙན་ཐུང་དེ་སུས་མཐོང་ཟེར་ན་ད་སེམས་ཚོ་ཆེ་ཚང་མས་ང་གཉིས་ལས་རྒྱུ་སྐུར་དང་བཀའ་འགྲོ་དེ་མཛད་གང་མང་ཅིག་གནང་རོགས་གྱིས་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན་ད་དེང་སང་ཡང་ང་གི་དེ་ཤིང་ལུས་ཟེར་རྒྱ་སྐད་ཀྱི་ན་ཅིག་བྱེད་ཡ་ཅིག་འདུག་བ། དེ་ནས་ལུས་ལེན་མ་ཆགས་ནས་དོ་ཡུལ་ཇི་འདྲ་འགྲོ་མི་ཐུབ་དེ་ལས་བཀའ་འགྲོ་ཅིག་ཆགས་བསྡད་ནང་དེ་སེམས་ཚོ་ཆེ་ཚང་མས་ཚིག་ཐོག་ན་ཡོད་ཚད་དུ་བཀའ་འགྲོ་རྒྱུ་སྐུར་གང་མང་ཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། རེད། རེད། བུ་མོ་ར་ཡིག་ཅི་ལ་ཅི་མེད། ང་ཚོ་བརྙན་ཐུང་དེ་སུས་མཐོང་ན་དེ་ལྟ་དང་བཀའ་འགྲོ་ཞིག་གནང་རོགས། བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། ང་ངག་དབང་ཡིན། འོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་པ་ཚང་ཡིན། དེ་རིང་ཡང་ངས་ཁྱོད་ཚོ་ལ་ཞབས་བྲོ་ཞིག་འཁྲབ་ཡོང་ཨ། ཀུན་གྱི། འཁྲབ་ཀྱི་ཡོད། འཁྲབ་ཤེས་ཀྱི་ཡོད། ཁྱེད་ཚོ་ཡོད། རང་གི་ཕ་ཡུལ་ལ་འདི་ལ་ནི་ལྷ་ས་ལ་ས་སྐྱིད་པ་ལ་ལས་སེ་སྐྱིད་ཆུ་མཐོང་དུས་ཕ་མའི་ཞལ་རས་དྲན་བྱུང་། ལ་ནི་ཕ་མའི་ཞལ་རས་འདི་ནི་དགའ་སའི་ཟླ་བ་འདྲ་བྱུང་། ཧོ་ལྗོངས་ང་ཡི་ཕ་ཡི་བུ་རི་ང་ཡི་སྤུན་ཟླ། ངའི་མི་ཚེ་སྤྱི་གཙང་ནས་སྤེལ་བ། ངའི་རིག་པ་ནམ་ཡང་འགྱུར་བ་མེད། ངའི་ལུས་པོ་མི་ཡི་ལུང་པ་ཡོད། ངའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཡོད། ངའི་སེམས་པ་ཁྱེད་ཀྱི། ཡ་མ། ཡ་ད་དེ་རིང་ཡང་开开心心的 开开心心的发号的是。དེ་རིང་ཕྱི་ཟླ་11པ་གི་ཚེས་པ་13རེད་བ། ད་དེ་བས་རེད་ཨ། ང་ཚོ་ཉི་མ་གནམ་ནི་མ་ཤར་ན་ཉི་མ་རྟག་པར་གྱི་དེ་འདྲའི་ཞིག་བསྐུར་གི་ཡོད་རེད་ཅ་ལག་དེ་རིང་ཡང་ཆད་ལྷག་ཅིག་མེད་པ་བསྐུར་གི་ཡོད། ཁྱེད་ཚོ་བློ་བདེ་པོ་བྱེད། ཐུགས་ལ་བདེ་པོ་གནང་ཤོག་དེ་ནས་དུས་རེད་ཁོང་ཚོ་ད་ང་ཚོ་ནང་གི་ཐོན་རྫས་ད་ཁྱེད་ཚོ་བེད་སྤྱོད་བཏང་ན་བློ་བདེ་པོ་ཞིག་བེད་སྤྱོད་གཏོང་ཆོག་པ་རྐྱང་རྐྱང་རེད་མ་གཏོགས་དེ་འདྲའི་ཞེད་སྣང་ཚ་སྣང་ཞིག་ཡང་ག་འདྲ་ཡིན་ན་བསམ་བསྡད་ཀྱི་དེ་འདྲའི་རྩ་བ་ཉིད་ནས་མེད། ད་ང་ཚོ་གི་ཐོན་རྫས་དེ་ང་ཚོ་གིས་ཁས་ལེན་གི་རེད་བ། ཨོ་ཁེ། ནམ་ཟླ་གཅིག་མེད་ཟེར། ད་ང་ཚོ་ཉི་མ་རེ་གཅིག་ནང་ནས་བསྐུར་ཡ་ཁ་རོང་བྱས་ན་འོ་དུས་སུ་རེད། ད་ཉི་མ་ནམ་མ་ཤར་དེ་འདྲའི་བསྐུར་གི་ཡོད་རེད། ཐོན་རྫས་ནི་བློ་བདེ་པོ་བེད་སྤྱོད་གཏོང་གི་བློ་བདེ་པོ་ཞིག་ཁྱེད་ཚོ་འབུར་ཡོད་ཞིག་དེ་ལས། ཨ་ནི་ང་ཚོ་གི་འབུར་ད་དེ་ཚེ་ད་ཅི་ད་དེ་རིང་ཧ་གོ་གི་རེད་ཁྱེད་ཚོ། བཀའ་དྲིན་ཆེ། དེ་ལྟར་རྣམ་པ་ཀུན་ཏུ་ངེད་གཉིས་ཚོང་ལས་ཐོག་ལ་རྒྱབ་སྐྱོར་དང་ཡིད་ཆེས་གནང་བ་བཀའ་དྲིན་ཆེ། ད་དེ་3000ཡོད་ཨ་ཅག་ཨ་བ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ཅག་ནང་ན་དེ་གི་ཨ་ངའི་རོགས་པ་ཅིག་ད་ས་ཁ་ས་ཁ་ལབ་བཞག་ཡོད་ཨ་བ། དེ་ནས་ཨ་ཅག་ན་རྒྱ་ནག་ལ་སླེབས་སོང་ན་དེ་ནས་གཤག་བཅོས་བྱེད་ཡ་ཡོད་རེད་ཨ་བ། གཙོ་བོ་སེམས་པ་སྐྱིད་པོ་བྱས་སྡོད་ཤོག་ཨ། སེམས་པ་སྐྱིད་པོ་བྱས་སྡོད་མ་ཤེས་ན་དེ་ན་ཚ་དྲག་ཡ་ཡོད་མ་རེད་ད་ཨ་ཅག་ཨ་གོ། ཨོ་ཤི་ད་རྒྱ་ནག་སྨན་ཁང་རྒྱུགས་ཟེར་དུས་ཙམ་པ་ཨེམ་ཆི་དེ་འདྲས་སླེབས་རེད་བ། དེ་ནས་ཨ་ཅག་ལ་རེ་བ་ཡོད་ཙང་རྒྱུགས་ཟེར་གི་ཡོད་རེད་ཨ་གོ། གཤག་བཅོས་དེ་ཚོ་བྱས་ཨ་ཅག་ལ་ཆུ་རིལ་རིལ་བྱས་ཁྱེད་རང་ཚོ་ཁྱིམ་ཚང་ཁྲ་རོ་རོ་བྱས་བསྡད་ཡོད་རེད་ད་ཨ་གོ། ཨོ་ཤི་གཙོ་བོ་སེམས་པ་སྐྱིད་པོ་བྱས། ཨོ་ཤི་དེ་ཁྱེད་གཉིས་གནམ་གྲུ་དག་ལ་ཡིན་ད། ཨོ་ཡ་ཨ་ཅག་ར་སྤུ་གུ་རྩེ་གྲ་ཞིག་འདུག་ག་སྤུ་གུ་དངོས་གནས་ཨ་ཅག་ར་སྤུ་གུ་དེ་ཚེ་སྔ་མ་ཨ་ཅག་ར་སོ་དེ་ས་སྐྱོ་རེད་ད། ཁྱེད་གཞན་པ་སྤུ་གུ་ཡིན་ན་ཡ་བྱེད་ཀྱི་མ་རེད་ད་ཞེ་དྲག་དེང་སང་། ཨ་ཧོ། སྤུ་གུ་ཡག་པོ་ཡོད་པས། སྤུ་གུ་དང་ང་ཡོད་ད་ནོ་མི་རྩེ་གྲ་སུ། ཁོ་ང་ཕ་མི་ཚུ་གི་ང་ར་མ་ང་ན་ཚ་སི་ནོ་མི་ང་རེད་དེ་ནི། སྤུ་གུ་ནི་ཁོ་ནད་གཡོག་བྱེད་ཁོ་ངོ་མི་ཁོ་ཐུང་ཐུང་ཁོ་ནད་ཆུ་མི་ཡོང་ཡིན་ད། ཁོ་ངོ་མི་སྡུག་པོ་མི། བློས་གཏོང་མ་བྱེད་བྱས། མུ་མཐུད་ནས་སེམས་ཤུགས་ཡོད་ལ་ནི་གང་ལྟར་འཚོ་བ་ལ་རེ་བ་ཡོད། ཝེ་ཨ་ཅག་ཨ་ཅག་ལོ། ཁྱེད་རང་ཅ་ལག་ཉོ་ག་ཐེངས་གཉིས་བས་ལ། ཧ། ང་ལོ་སུམ་ཟེར་ཡོད། ང་འདི་དྲ་བའི་ཐོག་ལ་ཡ་ཇ་དམ་ཕར་སྤྲད་མི་ནང་ལ་ཡ་ཁ་ལག་ཟ་ག་འགྲོ་ཉིན་དེ་ཡིན་པ་ལ། ཧ། ཁྱེད་རང་ནང་ཕྱིན་ན་སྟབས་བདེ་བ་ཡིན་ན། ནང་ལ། ཨོ་ལ། དེ་ཁྱེད་རང་ཟིན་ན་ད་ང་དེ་དྲ་བའི་ཐོག་ལ་འདུག་ཕར་ཚུར་བརྗེ་པོ་རྒྱབ་བྱས་ཨ་ནི་ཇ་དམ་ཕར་སྤྲད་ཨ་ནང་ལ་ཁ་ལག་ཟ་ག་འགྲོ་ཉིན་དེ་ཡིན་པ་ལ། ཨ་ལེ་ཡ། མིག་རིང་ཉིན་གུང་ཁ་ལག་ཟ་གི་ཡིན་ན་ལ། ཁ་ལག་ཟོས་ཟེར་ན་ལས་ཁ་ལག་ལྷག་མ་ཇི་ཙམ་ཟོས་ཡ་ཡོད། རེད་ཡོད་ག་འདྲ་བྱུང་། ཁྱེད་རང་ནང་ཕྱིན་སྟབས་བདེ་པོ་ཡོང་འདུག་བས་ལ། ཡོང་གི་རེད། ལ་ཡིག་སྔོན་ཁྱེད་རང་དེ་སྐྱེལ་ཡ་རེད་བས་ལ། ཧ། ང་དེ་སྒུག་དེ་གི་སྔོན་ཁྱེད་རང་སྐྱེལ་ག་ཐེངས་ཚར་སོང་ནང་སྒུག་ཁ་ལག་ཟ་ཞིག་དེ་མཉམ་པོ་ཁྲིད་འགྲོ། ལགས་སེ། ང་ཡ་ཁ་ལག་ཧ་པ་ཅི་མི་ཤི་མེད། ལགས་སེ། ཨ་མ། ད་ཐག་རིང་སེ་འདུག་ག་བས་ཁུག་ཀྱོག་ཞུས་འདུག་རེད་ཀྱི་ལ་ད་དེ། གང་འདྲ་སོག་རེད་ཁང་གླ་ལས་ཚེ་ཆུང་ངུ་འདུག་ཨོ་དེ། ཤེས་ད་དེ་ཡར་ནས་ཁང་པ་ཡོད་མ་རེད་ད་བས་དེ་སྦུག་སྦུག་ལས་དེ་ཡོད་རེད། ལགས་སེ་རྒྱ་ལ་དེ་ནས་ཡག་ཅི་དེ། ཨོ། ཆ་ད་སོ་ནང་མ་རེད། ལགས་སེ། ལགས་སེ་ནང་ན། ཁྱེད་རང་སུ་ཕྱིན་ན་ད། ཅ་ལག་དེ་ཚོ་ད་གཙང་མ་ལ་ཕྱིས་བཞག་བཞག་དེ་ཤེས་ག་འདྲ་ཤེས་ན་འགྲོ་ཡིན་རྒྱུ་རེད། ཨོ་འགྲོ་རྒྱུ་རེད། འགྲོ་ཡིན་རྒྱུ་ར་བ་དེ་བཅས་དེ་གི་བཅས་ག་ག་ལ། ཨོ། ཕ་ཡུལ་ག་ནས་རེད་པས། ཕ་ཡུལ་ནག་ཆུ་ནས་རེད། ཨོ་མིང་ག་རེ་ཞུ་རེད། མིང་ན་དབང་མོ་ཟེར་ཡོད། དབང་མོ། ཨོ། རང་ག་རེ་དེ་དེ་ནམ་རྒྱུན་རྟག་པར་འདུག་སེ་ཝའི་མའི་སྐྱེལ་བྱས་བསྡད་ཡོད་པས། ཨོ་རྟག་པར་དེ་ལ་ད་ལོ་ལོ་གཉིས་པ་དེ་རེད་ཝའི་མའི། ཝའི་མའི་སྐྱེལ་ག་ཕྱིན་བྱས་ལོ་གཉིས་ཙམ་ཕྱིན་པ་རེད། དེ་ན་ཡོང་འབབ་ཨོ་ཙམ་འདུག་ག་ལ། ད་ཡོང་འབབ་ཟེར་ན་ལས་ག་འདྲ་ཟེར་ར་ང་སྤུ་གུ་ལྟ་གི་ལྟ་གི་དེ་ཞིག་རྒྱུག་གི་ཡོད་རེད་བ། ཨོ། ཨ་ནི་ཞེ་དྲག་དུས་ཚོད་ཞེ་དྲག་རག་གི་མི་འདུག་ཞེ་དྲག་གི་ག་འདྲ་ཟེར་བ་རེད། ཟ་ཡ་བཏུང་ཡ་དང་ཙི་ཅི་མི་ཤུགས་ཞེ་དྲག་མི་འདུག་ག་རེ་སྤུ་གུ་ཁོ་གཉིས་ཆེན་པོ་ཆགས་བསྡད་པ་ར་ག་འདྲ་རེད་མི་ལ། སྤུ་གུ་ད་ལྟ་ཆུང་ཆུང་རེད། གཅིག་ད་ལྟ་བུ་བཅོལ་ཁང་འགྲོ་གི་ཡོད་རེད། གཅིག་ད་ལྟ་གཞི་ནས་ལོ་རིམ་དང་པོ་རེད། ཁོ་གཉིས་ལས་གཟུགས་པོ་ཐང་ཐང་ཞེ་དྲག་ཡོད་མ་རེད། སྤུ་གུ་གཉིས་ཆ་ལ་དབང་པོ་སྐྱོན་ཅན་བཟོ་རེད། ཨོ། ཨོ། སྤུ་གུ་གཉིས་ཀ་དབང་པོ་སྐྱོན་ཅན། ཨོ་སྤུ་གུ་གཉིས་ཆ་ལ་དེ་འདྲ་རེད། ཨོ་ག་འདྲ་རེད་པས། དེ་བཤད་སྟབས་བདེ་པོ་ཡིན་ན། སྟབས་བདེ་པོ་ཡོད། ཁ་དང་རྐན་དང་གང་ག་ལོ་ཤོར་བསྡད་ཡོད་རེད། གཤག་བཅོས་ཐེངས་མ་ད་མང་པོ་ཅིག་བྱས་པ་རེད། ཨོ། ད་བུ་མོ་ཡིན་ན་གཤག་བཅོས་ཐེངས་མ་གསུམ་བྱས། དེ་ནས་ཡང་སྐད་ཆ་ཡག་པོ་བཤད་ཤེས་ཀྱི་མི་འདུག་ག་ཨོ་ལ། དེ་སྦྱང་ག་ཕྱིན་དེ་འདྲ་བྱས། ད་དུང་ནས་གཤག་བཅོས་བྱེད་དགོས་རེད། གཤག་བཅོས་དང་དེ་འདྲས་ཅིག་བྱེད་དུས་དངོས་གནས་འགྲོ་སོང་དང་ད་དེ་འདྲས་མང་པོ་ཞིག་འགྲོ་གི་ཡོད་ཀྱི་རེད། ཨ་ནི་རང་སོ་སོས་དེ་འདྲས་ད་ཅིག་ནམ་རྒྱུན་དཀའ་ལས་བརྒྱབ་བྱས་ད་བསགས་བཞག་རྒྱུ་དེ་འདྲས་འདང་གི་རེད་པས། ག་འདྲས་རེད་པས་ལ་དེ་ཚོའི་འགྲོ་དངུལ་དེ་ཚོ། ད་ ཁ་ཤས་ནི་ག་འདྲ་ཟེར་དགོས་རེད། སོ་སོའི་འགྲོ་སོང་བཏང་བཞག་རྒྱུ་ལས་ཡོད་རེད། ཡང་ཁ་ཤས་ནི་སེམས་བཟང་ཅན་གྱིས་ག་འདྲ་ཟེར་རོགས་པ་བྱེད་བྱེད་འདྲ་བཞག་རྒྱུ་ཅན་དེ་འདྲ་ཡོད་རེད། ཨ་ནི་ད་ལྟ་ཁོ་གཉིས་ཨོ་ཙི་དྲག་འདུག་ག་སྐད་ཆ་ཡ་ད་གང་ཅིའི་ཐོག་ལ། བུ་མོ་ལས་ཚོ་དྲག་རུ་ཕྱིན་བཞག་བུ་ད་དུང་སྐད་ཆ་གསལ་པོ་བཤད་ཤེས་ཀྱི་མ་རེད། སློབ་གྲྭའི་ནང་ཕྱིན་དུས་བུ་གཞན་པའི་སྐད་འདྲ་ཆ་ལས་རྒྱབ་འདྲ་བྱེད་ཀྱི་ས། ནམ་རྒྱུན་དེའི་སྤུ་གུ་དང་དེ་ཚོ་ཡང་ཅིག་ལྟ་རྟོག་བྱེད་འདུག་ས་རོགས་པ་བྱེད་མཁན་དང་རང་ཅོ་དང་ཁོ་ཚོ་ག་འགྲོ་གི་རེད་པས། ཨ་ནི་ཁོ་ཚོ་ཕྱི་ལོགས་ལས་ཀ་འགྲོ་གི་རེད། ག་འདྲ་རེད། རང་གཅིག་པོ་རེད་པས། ང་རང་གཅིག་པོ་རེད། ཡོད་མ་རེད། ཅོ་དང་ག་འདྲ་སོགས་རེད། འཚོ་བ་མཉམ་པོ་མ་སྐྱེལ་བ་ཡུན་རིང་པོ་ཕྱིན་སོང་། ནི་རང་རྗེས་མ་གི་ད་ཅིག་འཆར་གཞི་བཟོ་གི་དང་དམིགས་ཡུལ་བཟོ་གི་དེ་འདྲ་དང་ཅིག་རེ་བ་བཟོ་གི་དེ་འདྲ་ག་རེ་ཡོད་ལ། དམིགས་ཡུལ་ཟེར་ན་ཆེན་པོ་དེ་འདྲ་རྒྱ་ཆེན་པོ་དེ་འདྲ་མེད། ལས་ཀ་དེ་ལས་དྲག་ཙམ་བྱེད་ཅིག་ཡོང་རོགས་བྱས་ན་བསམ་གི། སྤུ་གུ་དེ་ལས་དགེ་བ་ཡོང་པ། རེད་རེད། དངོས་གནས། ཡོང་འབབ་ས་ག་མ་ཕྱིན་ནས་མེད་པ་བྱས་ཕྱིན་དུས་ལས་སྤུ་གུ་དེ་ངས་རྒྱབ་ཅིག་ཉར་འགྲོ་གི། རེད་རེད། དངོས་གནས། ད་དྲ་བའི་ཐོག་ཚོང་བཟོ་བའི་དང་འདྲ་རྒྱབ་ནང་དུ་བ་ད་ཁོ་ཚོ་ནང་ཉལ་ཏེ་ཅ་ལག་བཙོང་ཉིན་དེ་འདྲ་འདུག་བ། དེ་འདྲ་བྱས་ནས་ཆོབ་ཚ་ཡོད་ཀྱི་རེད། བྱས་ཙང་དེ་འདྲ་ཅིག་ནི་བྱེད་ཐུབ་ན་དངོས་འབྲེལ་ཡག་པོ་ཡོང་བ། སྤུ་གུ་ལ་དགེ་བ་ཡོང་བ། ཡང་ཐུག་པ་ཚ་པོ་ཅིག་གཏོང་ལ། ཡང་གྲང་སེ་ཡོད་རེད། ད་དེ་ན་དྲོད་མ་ཡ་ད་དེ་འདྲ་ཡོད་མ་ར། ཧོ་ལ། ཐུག་པ་ཞིམ་མདོག་ཁ་པོ་ཞིག་འདུག་ལྷག་མ་རེད། དེ་ནས་ཅིག་ང་ལ་ཅིག་གཏོང་ལ། ད་དགོང་ཐུག་ལ་རེད། ཞིམ་མདོག་ཁ་པོ་ཞིག་འདུག་ཐུག་པ། ཡང་དངོས་གནས་གྲོ་མ་རྒྱབ་བྲོ་བ་ཞིག་འདུག་བ། དེ་ང་ཚོ་ཕ་ཡུལ་གྱི་ཐུག་པ་བསྐོལ་སྟངས་རེད། ང་ཚོ། ལག་རྩལ་ཡོད་ས་རེད། ཁྱེད་རང་དེ། ཉེ་བའི་ལོ་ཤས་ནང་ལ་ཡང་འཕྲད་པའི་དཀའ་ངལ་ཡིན་ནའི་རེད། ད་ད་ལྟའི་སེམས་ཁམས་དང་བལྟས་བྱས། ང་ཚོ་དེའི་དྲ་བའི་ནང་ལ་བལྟས་དེ་ཉིན་ཁོང་རྣམ་ཚོ་ལ་ཡང་ཅིག་བཤད་ཡ་བཟོ་དེ་འདྲ་ཡོད་པས། ཅིག་བཤད་དང་། མ་གཞི་ད་ང་ད་ལྟ་ལོ་ཆེན་པོ་དེ་འདྲ་ཞེ་དྲག་མ་རེད། ཡིན་ནའི་ལས་གནས་ཚུལ་ད་མང་པོ་ཅིག་འཕྲད་བྱུང་། སྤུ་གུ་གཉིས་ཡོད་རེད། དེ་ནས་ལས་གཉིས་ཆ་ལོ་གཟུགས་པོ་ཐང་ཐང་ཡོད་མ་རེད། བཟའ་ཚང་ཡིན་ནའི་ལས་བཀྲ་ཤིས་པོ་ཅིག་ཡོད་མ་རེད། དེ་འདི་གང་ལ་སྤུ་གུ་མེ་རིག་དང་ཨ་འདྲ་བྱས་བྱས་གང་ལ་བུ་ལོན་ལས་འཁྲུ་བཅུག་ས་ཡོད། ད་དེ་ངའི་ངོ་ཆ་བཞག་ན་ཆེན་པོ་རེད། རེད་རེད། ད་ངས་གང་ཟེར་ན་ང་རའི་ཡོང་འབབ་ཟེར་ནའི་འདྲ་དེ་ཟླ་ཚེ་རེ་ལ་སྒོར་མོ་5་མ་ཞིག་ཡོད་མ་རེད། དེ་འདྲ་ཞིག་བསགས་དགོས་དུས་དཀའ་ལས་ཞེ་དྲག་འདུག་སྡུག་བསྔལ་དང་འཚོ་བ་ལ་དཀའ་ངལ་དེ་འདྲ་མང་པོ་ཞིག་འཕྲད་ཀྱི་འདུག་དེ་ལས་ཡིན་ནའི་ལས་དེ་ལ་སེམས་ཆུང་མ་ཆུང་ཚེ་སོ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 ་ག་འདྲ་ཟེར་རེད། བློ་གཏོང་མ་བྱེད་བྱས། རེད་རེད་རེད། མུ་མཐུད་ནས་སེམས་ཤུགས་ཡོད་ལ་ནི་ག་འདྲ་འཚོ་བ་ལ་རེ་བ་ཡོད། གལ་སྲིད་ད་ང་ནང་བཞིན་འདྲ་འཚོ་བ་ལ་དཀའ་ངལ་ཡོད་རྒྱུ་ད་འདྲ་སྡུག་བསྔལ་ཡོད་རྒྱུ་ཡོད་ནས། སེམས་ཤུགས་མ་ཆག་པ་བྱས། སོ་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 ཁ་ཤས་བློ་གཏོང་བྱས་འདྲ་བྱེད་རོགས་དེ་འདྲ་མ་བྱེད་པ་རེ་བ་ཡོད། ང་ནང་བཞིན་འདྲ་གནས་ཚུལ་ལྷག་དེ་ཚོ་ཆག་སྒོ་དང་མ་སོང་ནས་དེ་འདྲ་རེད། མི་སུ་ཡིན་ན་དེ་འདྲ་མི་ཡོང་བའི་སྨོན་འདུན་རྒྱག་གི་ཡོད། ཨ་ནི་ངས་དེ་བརྙན་ཐུང་དང་དེ་འདྲ་དྲ་བའི་ཐོག་བཀོད་དུས་ཡང་དེ་འདྲ་སེམས་བཟང་ཅན་གྱི་སྦྱིན་བདག་དང་ད་དེ་འདྲ་རོགས་རམ་བྱེད་མཁན་མང་པོ་འཕྲད་ཀྱི་རེད། གལ་སྲིད་དེ་འདྲ་གིས་ཁྱེད་རང་ལ་ཡང་འདུག་སེ་རོགས་རམ་བཟོ་དང་འདྲ་བྱས་པ་ཡིན་ན་ཁྱེད་རང་གལ་སྲིད་མ་རེད་པ་དེ་འདྲ་དང་ལེན་བྱེད་ཐུབ་འདུག་ད་སྔོན་མ་འདྲ་ཡིན་ན་ག་འདྲ་ཟེར་དགོས་རེད། རང་མགོ་ཐོན་ཡ་དེ་གཙོ་བོ་རེད་བསམ་གྱི་ཡོད། བྱས་ཙང་དཀའ་ལས་མ་བརྒྱབ་པའི་འབྲས་བུ་དེ་ལ་དང་ལེན་ཅིག་བྱེད་ཐུབ་ཀྱི་མེད། རེད་རེད་རེད། ད་ད་ལྟ་ང་འདྲ་ཟེར་ནས་གནས་ཚུལ་འདྲ་མི་འདྲ་འཕྲད་རེད་བ། ད་ང་རའི་གཅིག་པོ་གིས་སྤུ་གུ་གཉིས་བལྟས་བྱས་སྤུ་གུ་གཉིས་ཁ་གསོས་དེའི་སྒང་ལ་བུ་ལོན་སེལ་བྱེད་དགོས་རེད་བ། རེད་རེད། དཀའ་ལས་ཁག་པོ་རྒྱབ་ཅིག་བྱེད་ཀྱི། ཨ་ནི་ག་འདྲ་ཟེར་དགོས་རེད། རྗེས་མ་ང་རའི་འཚོ་བ་ལས་ཚེ་དྲག་རུ་ར་ཕྱིན་ན་ཡང་གཞན་པའི་མི་རོགས་པ་བྱེད་དགོས་པ་དེ་འདྲ་ལ་རོགས་པ་བྱེད་པའི་གི་སེམས་པ་དེ་ཡོད། སྙིང་སྟོབས་དེ་འདྲས་ད་ང་ཚོའི་ད་ལྟ་ན་གཞོན་ཡིན་ནའི་རེད། མི་རྒན་པ་ཡིན་ནའི་རེད། མང་པོ་ཅིག་ལ་འདྲ་ཡོད་མ་རེད། དངོས་གནས་བསམ་པ་དེ་འདྲས་བྱས་བྱས་དངོས་གནས་ཅིག་འཚོ་བ་སྐྱེལ་དུས་དངོས་གནས་རྗེས་མ་མི་ཚེ་ཡ་བརྒྱ་ཆ་100་ཐམ་པ་དངོས་གནས་འོད་སྟོང་འཕྲོས། ཁྱེད་རང་ལ་ཡ་དངོས་གནས་འཚོ་བ་སྐྱིད་པོ་ཅིག་བརྒྱ་ཆ་100་ཐམ་པ་སྐྱེལ་ཐུབ་རེད། མུ་མཐུད་བྱས་ད་ག་ནང་བཞིན་སེམས་ཤུགས་བྱས་བྱས་བྱ་བ་ག་རེ་བྱས་པ་ཡིན་ནའི་ལས་དངོས་གནས་ངང་རྒྱུད་རིང་པོ་བྱས་ལྷག་བསམ་རྣམ་དག་བྱས་པ་ཡིན་ན་དངོས་གནས་ཡག་པོ་བྱུང་གི་རེད། ད་དུང་མུ་མཐུད་ཤུགས་རྒྱབ་རོགས། ལགས་སེ་ཐུགས་རྗེ་གནང་། ནི་འདི་དེ་ཇི་དེ། ཟླ་བ་རྗེས་མའི་ཁང་གླ་དེ་ངས་སྤྲད་ཡིན་ད། ནམ་རྒྱུན་དེ་དེ་དབའ་མེད་དྲག་འདུག་སྐྱེས་བསྡད་དུས་དེ་འདྲ་དགའ་ཚོར་འཕྲད་ཡ་སོ་ད་དེ་འདྲ་གནས་ཚུལ་འཕྲད་མྱོང་ཡོད་པས། འདི་ཡོང་གི་རེད། རྟག་པར་འདྲ་སྲིད། དབའ་མེད་སྐད་ཅིག་འགྲོ་གི་བསྡད་རེད་བ། རེད་རེད། དཀའ་ལས་ཁག་འཚོ་བའི་གནོན་ཤུགས་ད་ཅིག་སེམས་སྐྱོ་བྱས་འདྲ་འགྲོ་གི་བསྡད་དུས་ཁ་ལག་ཤེས་ཁ་ཕྱིན། ཡ་ཅོ་ཨ་བུ་མོ་ཁེ་ལི་ཅུ་ཨ་ཟེར་དུས་ནི་དགའ་ཚོར་ཞེ་ན་སྐྱེ་གི། སྐད་ཆ་ཚིག་ཐུང་ཐུང་ཅིག་མི་ཤེས་ལབ་མི་ཡོད་མ་རེད་དེ་སེམས་པ་ག་འདྲ་སོ་སྐྱིད་པོ་ཞེ་ན་འདུག་ཡང་མཚམས་མཚམས་མི་རྒྱུ་མ་ཅེས་མི་སྐྱོ་སྐད་འདྲ་ད་ཧྲང་སྒོར་མོ་50་ས་ཆེ་ཞིག་གི། ནི་ང་ཚོ་མ་ཡུལ་གསུམ་དེ་ག་ཉི་མ་གཉིས་སུ་དེ་འདྲ་གི་ཚལ་ཉོ་ཡ་ད་དེ་འདྲ་ལ་ཕན་སྐྱིད་ཅི་ཐུག་གི། སེམས་སྐྱོ་བའི་གནས་ཚུལ་སུ་ཡི་དང་ཡང་མིན་ན་ཅིག་མི་ཆ་ཁོང་ཁྲོ་ལངས་མཁན་དེ་འདྲ་ཐུག་མྱོང་ཡོད་པས། དེ་འདྲ་ཡོང་ཡ་ཡོང་སྲིད་ཀྱི་རེད། ནས་དེ་གའི་ཆུང་ཆུང་རེད་ཤག་དགོང་དག་མ་ལས་ཀ་དེ་གའི་གང་གོ་ལ་ཚར་བྱས་མ་ཉལ་དུས་ཨ་ནི་ག་འདྲ་བཟོ་གི་རེད། བུ་ལོན་གསོ་ཡ་ད་སྤུ་གུ་ག་འདྲ་ལས་ཀ་ཕྱིན་དུས་སྤུ་གུ་ག་འདྲ་ག་ན་དཀའ་ལས་ཞེ་ན་འདུག་ག་རེད་རེད། དེ་ཡིན་དུས་མོ་ལ་ད་གཉིད་མ་ཁུག་ཨེ་འདྲ་བྱེད། འོ་ན་གཉིད་མ་ཁུག་ཨེ་འདྲ་བྱེད་སེམས་ཁྲལ་ད་དེ་འདྲ་འདུག་ཡིན་ནའི་ལས། སྤུ་གུ་གཉིས་དེ་གདོང་མཐོང་རེད་བ། རེད་རེད། མུ་མཐུད་ལས་སེམས་ཤུགས་བཟོ་རེ་དེ་འདྲས་སླེབས་ཡོང་གི། ཇ་གཅིག་འཐུང་ལ་ཇ་གྲང་མོ་ཇ་གྲང་། ལགས་སེ། ཐུགས་རྗེ་གནང་། ཨ་ནི་ཏག་ཏག་རེད། རང་ཁ་པར་ནང་དེ་ཁོ་དེའི་དྲ་བའི་ཐོག་ཅིག་ལབ་གིན་ད་སྟབས་བདེ་བ་རེད་པ། གལ་ཆེ་མ་རེད། ལགས་སེ། རྣམ་པ་ལྷན་རྒྱས་ཚོ་ཁོ་རང་གི་ཁ་པར་ནང་དེ་རེད་ཤག 133*89*638*། རེད་ཤག 133*89*638*། ཁོ་རང་གི་ཁྱུག་དབྱིངས་ཨང་གྲངས་དེ་ཡོད་དེ་བཞག་ཅིག་ཡིན། རྣམ་པ་ལྷན་རྒྱས་ཀྱིས་དེ་ཁོ་རང་ལ་ཡ་དེ་关注དེ་འདྲ་ཡང་ཅིག་བྱས་བཞག་རོགས་གནང་། ད་ཁྱེད་རང་关注དེ་འདྲ་ཅིག་གིས་ཡང་ང་ཚོའི་བུ་མོ་དབང་མོའི་མ་འོངས་པའི་མི་ཚེ་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་འགྱུར་བ་བཏང་ཡག་གི་རེ་བ་ཡོད་རེད། ཨིན། ཐུགས་རྗེ་གནང་ཞུ་གི་ཡིན། དངོས་གནས་དེ་ཐུག་པ་དེ་ཞིམ་པོ་ཞེ་པོ་འདུག་ཇ་དེ་དངོས་གནས་མངར་རྩི་འགོར་རྒྱག་གི། ཨ་ནི་གུས་པའི་ཇ་དམ་དེ་ཨ་ནི་དེ་ཁྱེད་རང་ཕུལ་ཡག་ཡིན། ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།